གོང་ས་མཆོག་གིས་ཝེ་ཐེ་ནམ་གྱི་དད་ལྡན་པ་ཤེས་ཡོན་ཅན་དང་ཚོང་པ་སོགས་ལ་བྱམས་བརྩེ་དང་བདེ་སྐྱིད་བསྐྲུན་ཐབས། དམག་འཁྲུག་མཚམས་འཇོག་བཅས་ཀྱི་སྐོར་བཀའ་སློབ་སྩལ་བ། རྒྱ་ནག་གཞུང་གིས་ཁམས་བྲག་མགོ་རྫོང་གི་བོད་མི་ཚོའི་ནང་མི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་མཁན་ཚོར་བཙན་སྐུལ་གྱི་སྒོ་ནས་ཕྱི་རྒྱལ་དུ་ཡོད་པའི་ནང་མི་དེ་དག་གི་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་དཔང་ཡིག་བསྡུ་རུབ་བྱེད་བཞིན་ཡོད་པ། ཉེ་ལམ་བཞུགས་སྒར་རྡ་རམ་ས་ལ་ནས་དགོངས་པ་རྫོགས་པའི་སྐྱབས་རྗེ་ར་སྟོད་སྐྱོང་ལྷ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གྲུབ་པ། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོ་ས་ག་ཟླ་བའི་ཚེས་1་དང་། ཕྱི་ལོ་2022་ལོའི་ཕྱི་ཟླ་5་པའི་ཚེས་31་རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། གོང་ས་མཆོག་གིས་ཝེ་ཐེ་ནམ་གྱི་དད་ལྡན་པ་ཤེས་ཡོན་ཅན་དང་ཚོང་པ་སོགས་ཁག་ཅིག་ལ་བྱམས་བརྩེ་དང་བདེ་སྐྱིད་བསྐྲུན་ཐབས། དམག་འཁྲུག་མཚམས་འཇོག་བཅས་ཀྱི་སྐོར་བཀའ་སློབ་ཕེབས་པར། ཝེ་ཐེ་ནམ་མི་རིགས་ཚོས་དགའ་གུས་ཆེན་པོ་བྱེད་ཀྱི་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་མིའི་དབུ་ཁྲིད་གོང་ས་མཆོག་ནས་བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་5་པ་གི་ཚེས་པ་30་ཉིན། ཝེ་ནམ་རྒྱལ་ཁབ་ཀྱི་ཤེས་ཡོན་ཅན་དང་ཚོང་བ། སྒྱུ་རྩལ་བ་སོགས་མི་གྲངས་168་ལ་མཇལ་ཁ་གནང་བ་དང་སྦྲགས། མིའི་སྤྱི་ཚོགས་སུ་བདེ་སྐྱིད་བསྐྲུན་ཐབས་དང་བྱམས་བརྩེའི་བསླབ་བྱ་སྤེལ་ཐབས། དམག་འཁྲུག་མཚམས་འཇོག་བཅས་ཀྱི་སྐོར་བཀའ་སློབ་ལམ་སྟོན་ཕེབས་འདུག་པར། ཝེ་ཐི་ནམ་གྱི་ཡུལ་མི་ཏང་ཐི་ཐུ་ཧུང་ལགས་ནས། ལོ་གཉིས་རིང་གི་ནད་ཡམས་ཀྱི་རྗེས་སུ་གོང་ས་མཆོག་ལ་ཡང་བསྐྱར་མཇལ་ཁ་ཐོབ་པ་དང་ཆབས་ཅིག་ཁོང་གི་སྐུ་གཟུགས་འཕྲོད་བཞེས་ཧ་ཅང་ཡག་པོ་ཡོད་པ་མཐོང་བར་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། To see His Holiness Dalai Lama now is a good health, and yeah, I wish His Holiness Dalai Lama will long live. མོ་རང་གིས་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཡང་ཡང་མཇལ་བའི་སྨོན་ལམ་འདེབས་བཞིན་པ་དང་། གོང་ས་མཆོག་གིས་འགྲོ་བ་མི་ཡོངས་རྫོགས་ལ་བདེ་སྐྱིད་བསྐྲུན་ཐབས་དང་རང་དབང་ཡོང་ཐབས་སོགས་ཀྱི་བཀའ་སློབ་སྩལ་བར། ང་ཚོ་ཧ་ཅང་སྐྱིད་པོ་དང་སེམས་འགུལ་ཐེབས་པ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཡུ་རོབ་སུའེ་ཌེན་རྒྱལ་ཁབ་ཏུ་སློབ་སྦྱོང་གནང་བཞིན་པ་ཝེ་ཐི་ནམ་གྱི་སྒྱུ་རྩལ་བ་ནོ་ཡོང་ཐི་བིག་ཐོའེ་ལགས་ནས། གོང་ས་མཆོག་ལ་མཇལ་ཁ་ཞུ་བ་དང་ཆབས་ཅིག་བཀའ་སློབ་ཀྱང་ཕེབས་པ་དེས། མོ་རང་ལ་སེམས་འགུལ་ཚད་མེད་ཐེབས་པ་འགྲེལ་བརྗོད་གནང་གི་འདུག། And on his teaching is really touched me very much when he talk about the compassion and about the love and about to live for other people. མཇལ་ཁ་འདི་ནི་ཧ་ཅང་དམིགས་བསལ་ཟིག་བྱུང་བ་གི་ཐོག་ཁོང་གིས་བྱམས་པ་དང་བརྩེ་བ། གཞན་ཕན་གྱི་སྐོར་ལ་བཀའ་སློབ་ཕེབས་པ་དེས་སེམས་ནང་འགུལ་སྐྱོད་ཚད་མེད་ཐེབས་པ་མ་ཟད། མོ་རང་གིས་ད་རུང་བོད་མི་སྐྱབས་བཅོལ་བ་ཚོ་རྒྱ་གར་དུ་འཚོ་བཞིན་པར་ངོ་མཚར་ཆེན་པོ་བྱུང་བར་བརྟེན། དེའི་སྐོར་གློག་བརྙན་ཟིག་བཟོས་ཏེ་ཡུ་རོབ་ཀྱི་ནང་གོ་རྟོགས་སྤེལ་འཆར་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཝེ་ཐི་ནམ་གྱི་ཚོང་པ་ཕམ་ཐོན་སོན་ལགས་ནས་གོང་ས་མཆོག་གི་བཀའ་སློབ་ཀྱིས་སོ་སོ་ལ་གོ་རྟོགས་གསར་བ་མང་བོ་ཟིག་རྙེད་པ་འགྲེལ་བརྗོད་གནང་གི་འདུག། We learn how to serve, to serve the community, to support each other, and how to have no war. གོང་ས་མཆོག་ནས་ང་ཚོས་གནས་ཚུལ་མང་བོ་ཟིག་ངེས་ཤེས་རྙེད་པ་ཁག་ཅིག་ནི། དཀའ་ངལ་གཉན་འཕྲང་གི་དུས་སུ་ང་ཚོས་ཕན་ཚུན་ལ་རོགས་རམ་དང་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་དགོས་པ་དང་། དམག་འཁྲུག་མཚམས་འཇོག་གིས་མཉམ་ལས་བྱེད་དགོས་པ། ལྷག་པར་རྒྱ་གར་དང་རྒྱ་ནག་ཝེ་ནམ་སོགས་ཡུ་རོབ་མཉམ་འབྲེལ་དང་འདྲ་བར། ཨེ་ཤ་ཡ་གི་མཉམ་འབྲེལ་ཟིག་བཙུགས་ཏེ་ཕན་ཚུན་འཁྲུག་རྩོད་མཚམས་འཇོག་བྱས་ན། འཛམ་གླིང་ཞི་བདེ་ཡོང་རྒྱུར་ཕན་ཁྱད་ཡོད་པ་གསུང་གི་འདུག་པས། ང་རང་གིས་དེ་ལ་མཐའ་གཅིག་ཏུ་ངོས་ལེན་རྒྱབ་སྐྱོར་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཤར་ཕྱོགས་ཝེ་ནམ་རྒྱལ་ཁབ་ནི་རྒྱ་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྗེས་འཇུག་རྒྱལ་ཁབ་ཟིག་ཡིན་ན་ཡང་། དམར་ཤོག་གི་དབང་སྒྱུར་ལ་བརྟེན་ནས་ནང་ཆོས་ལ་ཉམས་ཉེས་ཆེན་པོ་ཤོར་ཡོད་པ་དང་། བར་སྐབས་ནས་ཉམས་གསོ་དང་ད་ལྟ་ནང་པའི་ཆོས་ལ་དད་པ་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་ཁམས་བྲག་མགོ་རྫོང་གི་བོད་མི་ཚོའི་ནང་མི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་མཁན་ཚོར་བཙན་སྐུལ་གྱི་སྒོ་ནས་ཕྱི་རྒྱལ་དུ་ཡོད་པའི་ནང་མི་དེ་དག་གི་ཀོ་ཝིཌ་19་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་དཔང་ཡིག་བསྡུ་རུབ་བྱེད་བཞིན་ཡོད་འདུག། འདས་པའི་ལོ་མཇུག་ནས་བཟུང་རྒྱ་ནག་གཞུང་གིས་ཁམས་བྲག་མགོ་རྫོང་གི་བོད་མི་ཚོས་འདོད་པ་མེད་བཞིན་དུ་སྟོན་པའི་སྐུ་བརྙན་དང་མ་ཎི་འཁོར་ལོ་སོགས་གཏོར་བཤིག་བཏང་བ་མ་ཟད། ཡུལ་མི་འཛིན་བཟུང་དང་དམ་དྲག་བྱེད་བཞིན་པའི་གནས་ཚུལ་ཕྱི་ལོགས་སུ་ཐོན་ཡོད་པ་བཞིན། ཉེ་བའི་ཆར་བྲག་མགོ་རྫོང་གི་བོད་མི་ཚོ་ཁྱིམ་ཚང་སོ་སོའི་ནང་མི་རྣམས་རྒྱ་གར་གཙོ་བོར་གྱུར་བའི་ཕྱི་རྒྱལ་ཡུལ་གྲུ་གང་དུ་གནས་ཡོད་ཚེ། མི་དེ་དག་གི་ ཁོ་ཝིཌ་19་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་པའི་དཔང་ཡིག་ངེས་པར་དུ་ཡར་ས་གནས་གཞུང་ལ་འབུལ་དགོས་པའི་བཙན་བཀའ་གཏོང་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ས་གནས་རྒྱ་ནག་གཞུང་གིས་བྲག་མགོ་རྫོང་གི་བོད་མིའི་ཁྱིམ་ཚང་སོ་སོར་འབྲེལ་བ་བྱས་ནས། ཁྱིམ་མི་སུ་འདྲ་ཞིག་ཕྱི་ལོགས་སུ་ཡོད་ན། མི་དེས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་བརྒྱབ་ཟིན་པའི་དཔང་ཡིག་ཡར་ས་གནས་གཞུང་ལ་འབུལ་དགོས་པ་དང་། གལ་སྲིད་ཁྱིམ་ཚང་སོ་སོས་དེ་ལྟར་སྒྲུབ་མ་ཐུབ་ཚེ། ཁྱིམ་མི་དེ་ཁྱིམ་ཐོ་ནས་གཏན་འབེབས་བྱེད་རྒྱུ་དང་གཅིག་ད་བར་ཁྱིམ་ཚང་གི་མི་གྲངས་ལ་གཞལ་བའི་གཞུང་གི་རོགས་སྐྱོར་བྱས་ཡོད་པའི་མི་དེའི་གུན་གསབ་ཀྱི་སྒོར་མོ་ཡར་གཞུང་ལ་འབུལ་དགོས་པ་དང་གཉིས། ཁྱིམ་མི་དེ་རྒྱལ་ཁབ་ངོ་ལོག་པའི་ཁོངས་སུ་བརྩི་རྒྱུ་ཡིན་པའི་དོན་ཚན་གསུམ་བགྲངས་ནས། བྲག་མགོ་ནས་ཡིན་པའི་ཕྱི་རྒྱལ་ཁག་ཏུ་ཡོད་པའི་ནང་མི་ཚོས་ཏོག་དབྱིབས་ནད་ཡམས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་དཔང་ཡིག་བསྡུ་རུབ་བྱེད་བཞིན་ཡོད་པའི་སྐོར། ས་གནས་དེ་གར་འབྲེལ་བ་ཡོད་པའི་མི་སྣ་ཞིག་གིས་ངོ་སྤྲོད་བྱས་ཡོད་པ་རེད། ཉེ་ལམ་བཞུགས་སྒར་རྡ་རམ་ས་ལ་ནས་དགོངས་པ་རྫོགས་པའི་སྐྱབས་རྗེ་ར་སྟོད་གཅུང་ལྷ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་གྲུབ་ཡོད་པའི་ཐད། འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2022་ལོའི་ཕྱི་ཟླ་5་པའི་ཚེས་30་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཆུ་ཚོད་7་པའི་ཐོག་སྐྱབས་རྗེ་ར་སྟོད་སྐྱོ་ལྷ་རིན་པོ་ཆེ་ངག་དབང་བློ་བཟང་བཤད་སྒྲུབ་བསྟན་པའི་སྒྲོན་མེ་དཔལ་བཟང་པོ་མཆོག་སྐུ་ཞི་བར་གཤེགས་པའི་སྐུ་གདུང་དེ་བཞིན་བཞུགས་སྒར་ཉེ་འདབས་སུ་ཆགས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཞུགས་འབུལ་གྲུབ་ཡོད་པ་རེད། ར་སྟོད་སྐྱོ་ལྷ་རིན་པོ་ཆེ་མཆོག་གི་སྐུ་གདུང་ཞུགས་འབུལ་སྐབས་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ཟོང་མཆོག་སྤྲུལ་རིན་པོ་ཆེ། གསེར་ཀོང་མཚན་ཞབས་མཆོག་སྤྲུལ་རིན་པོ་ཆེ། རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ། སྟག་ཚང་ར་བ་སྟོན་པའི་མཁན་རིན་པོ་ཆེ་དབུས་པའི་ར་སྟོད་གྲྭ་ཚང་གི་དགེ་འདུན་པ་རྣམ་པ་སོགས་ལྷན་ཞུགས་གནང་འདུག་ཅིང་། སྐབས་དེར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཁན་པོ་དང་བླ་མ་དབུ་མཛད་དབུས་པའི་དགེ་འདུན་པ་རྣམས་ཀྱིས་རྡོ་རྗེ་འཇིགས་བྱེད་ལྷ་13་གྱི་སྒོ་ནས་གདུང་མཆོག་དང་འདུས་མང་ནས་གསང་འདུས་རྩ་རྒྱུད་དང་སྨོན་ལམ་གསུངས་ནས་སྐུ་གདུང་ཞུགས་འབུལ་གནང་ཡོད་པ་རེད། རྒྱུད་སྟོད་གྲྭ་ཚང་གི་བླ་མ་དབུ་མཛད་གངས་དཀར་མཆོག་སྤྲུལ་རིན་པོ་ཆེ་མཆོག་གིས། སྐྱབས་རྗེ་སྐྱོ་ལྷ་རིན་པོ་ཆེ་མཆོག་ནི་ཕྱི་ལོ་1959་གོང་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་གསུངས་ཤིང་། སྤྱི་ཟླ་5་པའི་ཚེས་25་ཉིན་གྱི་སྔ་དྲོ་སྐྱོ་ལྷ་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་རྗེས་ཉིན་གྲངས་གསུམ་རིང་ཐུགས་དམ་བཞུགས་ཡོད་པ་འགྲེལ་བརྗོད་གནང་བྱུང་། ཐུགས་དམ་ང་ཚོས་དེ་འདྲའི་ཁ་སང་དགོངས་པ་རྫོགས་པ་ནས་བཟུང་སྟེ་ཞག་པོ་གཅིག་གཉིས་ཅིག་གསུམ་ཙམ་ཞིག་བཞུགས་པ་འདྲ་ཞིག་བྱུང་ཤག་ཨ་ནི་སྤྱི་ཡོངས་ཀྱི་ད། ཁོང་རྣམ་པ་ཚོ་གཅིག་ད་ལྟ་མཁན་རིན་པོ་ཆེ་རེད། ཨ་ནི་ཡང་གཅིག་བྱེད་དུས་ཡང་རིན་པོ་ཆེ་སློབ་མ་མང་པོ་དང་ཐག་རིང་པོ་ནས་མང་པོ་ཡོང་པ་ཡིན་ཙང་། ཨ་ནི་སྐུ་འབུམ་མཇལ་ཁ་དེ་ཞུ་དགོས་ཡོད་ཅེས་ཨུ་ཚུགས་བརྒྱབ་དུས་སྒང་ལ་ལམ་སང་ཁོ་རང་སྐུ་འབུམ་དེ་མཇལ་ཁ་ཏོག་ཙམ་ཏོག་ཙམ་བཏང་བཞག་པ་འོ་དེ་འདྲ་བྱས་ཙང་། ཨ་ནི་དེའི་ཐོག་ལ་ཡང་ང་ཚོའི་གི་ཞེ་པོ་ཅིག་བླ་བྲང་དང་སྐུ་འཁོར་ཚང་མ་གི་འདི་ཅིག་ཞེ་པོ་ཅིག་བཞུགས་ཡག་གི་རེ་བ་དང་དེ་འདྲའི་གི་ཐོག་ནས་ག་ཡིན་མ་བྱས་པ་ཡིན་ཙང་། སྤྱི་ཡོངས་ཀྱི་ཞག་པོ་གསུམ་གཙང་མ་བཞུགས་པ་འདྲ་ཅིག་འོ་དེ་འདྲ་བྱས་སོང་། སྐྱབས་རྗེ་ར་སྟོད་སྐྱོ་ལྷ་རིན་པོ་ཆེ་མཆོག་ནི་མདོ་སྔགས་གཉིས་ཀྱི་ཐོག་ལ་མཁྱེན་རྒྱ་ཆེ་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་གྲོགས་ཡིན་པ་མ་ཟད། རྒྱལ་བའི་ཡོངས་འཛིན་རྣམ་གཉིས་ཀྱི་དྲུང་ནས་དབང་ལུང་མན་ངག་མང་པོ་གསན་མྱོང་ཡོད་པ་དང་། ལྷག་པར་དུ་རིན་པོ་ཆེ་མཆོག་གིས་སངས་རྒྱས་ཀྱི་བསྟན་པ་དར་སྤེལ་གྱི་ཐོག་རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཡོད་པ་གངས་དཀར་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་བྱུང་། ཨ་ནི་དེ་ནས་རིན་པོ་ཆེ་ད་ལྟ་བར་དུ་ཅིག་སངས་རྒྱས་ཀྱི་བསྟན་པ་ཁོ་རང་ལ་ཡང་བྱ་བ་གནང་། ཆོས་ཕྱོགས་ཀྱི་བྱ་བ་ཁོ་ན་བྱས། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་པ་ཇི་ལྟ་བ། སངས་རྒྱས་ཀྱི་བསྟན་པ་ལ་ཕན་ཡག་དེ་ག་ནང་བཞིན་གྱི་ཨ་ནི་རི་བོ་དགེ་ལུགས་པ་སྤྱི་ལ་ཕན་ཡག་འོ་ད་དེ་འདྲའི་རང་གི་ཐོག་ནས་དེ་འདྲ་གནང་བསྡད་པ་ཡིན་པ་ཡིན་ཙང་། ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཞེ་དྲག་གི་སྐྱབས་རྗེ་གླིང་རིན་པོ་ཆེ་གི་དེ་ནས་འོ་ད་དགེ་ཕྲུག་ཁ་ཐུག་ཕར་ཞུས་པ་ཡིན་ན་དགེ་ཕྲུག་རྒན་པ་དང་འོ་ད་དེ་འདྲ་ཅིག་ཞེ་དྲག་གི་ཐུགས་འཆམ་པོ་ཡོད་པ་དང་། དེ་འདྲ་ལ་བརྟེན་ནས་མ་འོངས་པ་ཡང་རིན་པོ་ཆེ་གི་ཡང་སྲིད་དེ་གལ་ཆེན་པོ་ཅིག་གཟིགས་ནས། ཨ་ནི་གང་ལྟར་ཡང་སྲིད་སྐུ་གོང་མ་ནང་བཞིན་གྱི་པའི་མཛད་འཕྲིན་སྐྱོང་ཐུབ་ཡག་གི་ཐུགས་སྨོན་དང་འབྲེལ་བའི་སྒོ་ནས་མྱུར་སྐྱོབ་གསོལ་སྟོན་གནང་བཞག་དེ་འདྲ་ཡིན་ཙང་ད་ང་ཚོ་སློབ་བུ་ཚང་མ་དཔེ་ཞེ་དྲག་དགའ་པོ་བྱུང་ཞུ་ཡ་ཡིན། ར་སྟོད་སྐྱོ་ལྷ་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ར་སྟོད་གྲྭ་ཚང་དང་ཉང་རལ་ཁང་ཚན། དེ་བཞིན་ཨ་རིའི་ཆོས་ཚོགས་ཀུན་ཁྱབ་ཐར་དོན་གླིང་བཅས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱོ་ལྷ་རིན་པོ་ཆེ་ཡི་ཡང་སྤྲུལ་མྱུར་འབྱོན་གྱི་སྨོན་ཚིག་ཅིག་མགོན་པོ་གང་ཉིད་མཆོག་གི་མཚན་ཐོག་ནས་སྤྱི་ཟླ་5་པའི་ཚེས་27་ཉིན་སྩལ་གནང་མཛད་འདུག་ར་སྟོད་སྐྱོ་ལྷ་རིན་པོ་ཆེ་མཆོག་ནི་བོད་མདོ་ཁམས་བྲག་གཡབ་ཏུ་ཕྱི་ལོ་1923་ལོར་འཁྲུངས་པ་དང་། དགུང་ལོ་5་ལ་ཕེབས་སྐབས་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་སྐྱོ་ལྷ་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་མཛད་ཅིང་། ཁོང་དགུང་ལོ་6་ལ་བཞེས་སྐབས་རབ་ཏུ་བྱུང་ནས་ར་སྟོད་གྲྭ་ཚང་དུ་ཆོས་ཞུགས་གནང་བའི་རྗེས། རིམ་པས་འབྲས་སྤུངས་དུ་གཞུང་ཆེན་སློབ་གཉེར་གནང་སྟེ། ཁོང་དགུང་ལོ་21་ལ་ཕེབས་སྐབས་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ༸གོང་ས་མཆོག་སྐུ་རྐྱང་གི་ཐོག་ནས་ད་བར་བོད་དོན་འཛམ་གླིང་ནང་མ་བརླག་པར་གནས་ཐུབ་པ་དེ། ད་ཆ་བོད་མི་ཚོས་བོད་དོན་འཐབ་རྩོད་ཀྱི་ཐོག་ནུས་པ་མཉམ་སྤུངས་གནང་དགོས་པའི་སྐོར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦང་ལོ་བོད་ཁྱིམ་སློབ་ཕྲུག་སྡོད་ཁང་གི་བོད་རིགས་སློབ་མ་རྣམས་ལ་གསུངས་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པདྨ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ལུང་པ་ག་འདྲས་ཅིག་ཡིན་ནའི་རེད། སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། འཐབ་རྩོད་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ལས་དོན་ངོ་བོ་ག་འདྲས་ཅིག་ཡིན་པ་ཡིན་ནའི་ཚང་མ་མཉམ་རུབ་ནུས་པ་བཏོན་དགོས་ཀྱི་རེད་མ་གཏོགས་གཅིག་གིས་མཉམ་རུབ་ནུས་པ་མ་བཏོན་པའི་འགྲོ་ས་བར་ཡོད་མ་རེད། མི་གཅིག་གིས་ཞེ་པོ་འཇོན་པོ་ཡིན་ཟེར་ན་ཧམ་པ་རེད། རེད་བ། དེ་ཡིན་དུས་ང་ཚང་མ་ལོ་ནུས་པ་སྤུངས་དགོས་འདུག་ཟེར། ད་དོན་དག་འདི་ངས་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གཅིག་བོད་ཀྱི་གནད་དོན་འདི་འདས་པའི་ལོ་60་རིང་ག་ལ་ཡང་མ་བརླག་པ་བྱས་བྱས་འཛམ་བུ་གླིང་ནང་ལོགས་ལ་ཡང་རྦད་གོང་མཐོར་ཕྱིན་གནས་ཐུབ་པ་རེད་ད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་86་ད་སང་ཉིན་ནས་ཡིན་ང་ཚོ་དགུང་ལོ་87་གྱི་འཁྲུངས་སྐར་བཏང་གི་ཡོད་རེད། སྲིད་སྐྱོང་མཆོག་གི་གསུང་བཤད་དེ་ནི་འདི་ཚེས་28་ཉིན་སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་ནང་སྦེང་ལོར་ལྷོ་སྤྱིས་གཙོས་པའི་བོད་མི་མི་ཉུང་བ་ཞིག་འདུ་འཛོམས་ཐོག་གསུངས་གནང་སོང་ལ། སྐབས་དེར་ད་དུང་ཁོང་གིས་གསུང་ཡག་ལ་བཀའ་ཤག་སྐབས་16་པའི་ཆབ་སྲིད་ངོ་བོའི་ཐོག་ནས་བོད་རང་བཙན་གྱི་གནས་བབ་སྒྲུབ་པའི་ཐོག་དབུ་མའི་ལམ་ལ་གདེང་འཇོག་ཐོབ་ཐབས་སུ་ཕྱི་རྒྱལ་ལོ་རྒྱུས་མཁས་པ་མའི་ཀལ་ཝུན་ཝལ་དང་པྲོ་ཕེ་སར་ལའོ་ཧན་ཀྲང་རྣམ་གཉིས་ཀྱིས་བོད་རང་བཙན་ཡིན་པའི་ལོ་རྒྱུས་བྲིས་པའི་ཕྱག་དེབ་ཁག་གསལ་བཤད་ཀྱིས་བོད་དོན་ཞུ་གཏུག་གནང་རྒྱུའི་ཐབས་ཇུས་འཛིན་བཞིན་ཡོད་པ་གསུངས་གནང་གི་འདུག། དེབ་འདི་གཉིས་འདི་བོད་རང་བཙན་རེད་ཟེར་ཡ་འདི་དང་ད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་རང་བཙན་ཡིན་པའི་གི་གནས་བབ་ང་ཚོའི་བོད་པས་གི་བཤད་མ་དགོས་པ་རེད་བ། ད་དུས་ཕྱིས་སུ་ཐོན་བཞག་པ་ཉེ་བའི་ཆར་ཐོན་བཞག་པའི་གི་ཕྱི་རྒྱལ་མཁས་པ་གཅིག་དང་རྒྱ་མི་མཁས་པ་གཅིག་བཤད་ཡོང་གི་ཡོད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ང་ལོ་རྒྱུས་སྨྲ་བ་མིན་ཟེར་ཡ་འདི་འགལ་ཟླ་མེད་པ་བྱས། ཕྱིའི་མི་གིས་བཤད་ཡོང་གི་ཡོད་དུས་ཙམ་པ་ད་བོད་ཀྱི་ཧི་སི་ཊོ་རི་ཀལ་སི་ཊེ་ཊ་སི་དེ་ལ་ཨ་ནི་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག། འདི་ལ་ངོས་འཛིན་བྱེད་དགོས་ཀྱི་འདུག། བོད་འདི་སྔས་མ་རང་བཙན་ཡིན་པའི་གི་གནས་བབ་ཀྱི་ངོས་འཛིན་འདི་མེད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་རང་བཙན་ནས་མར་བབས་ནས་དབུ་མ་ལ་ཕེབས་དགོས་ཡ་གི་ཨ་ནི་དགོས་པ་འདི་འཛམ་བུ་གླིང་ཤེས་ཀྱི་མི་འདུག། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ་སྐབས་16་པའི་བཀའ་ཤག་གིས་མ་འོངས་བོད་རིགས་སློབ་མ་རྣམས་ལ་སློབ་ཡོན་གནང་རྒྱུ་བསྐྱར་ཞིབ་གནང་འཆར་ཡོད་པ་མ་ཟད། ཤེས་ཡོན་སློབ་གསོ་ནི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་བ་དང་ཕྱོགས་མཚུངས་བོད་མི་ནད་པ་དང་བགྲེས་སོང་ལྟ་སྐྱོང་བྱེད་མཁན་མེད་པ་བཅས་ལ་གཟིགས་རྟོག་གནང་རྒྱུ་ཡིན་པ་གསུངས་གནང་གི་འདུག། ང་ཚོ་ཤེས་ཡོན་སློབ་གསོ་སྤྲད་ཡ་འདི་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ནམ་རྒྱུན་ངས་ལབ་བསྡད་ཡ་ནང་ལོགས་ད་མིའི་མི་ཚེ་ནང་ནས་དཀའ་ངལ་ཆེ་ཤོས་འདི་ནད་ན་ཚ་བྱུང་བ་ཡིན་ན་དཀའ་ངལ་ཆེན་པོ་རེད། དེ་ཚོ་ང་ཚོ་ལྟ་ཐུབ་དགོས་ཀྱི་རེད། གཞན་པ་ཁག་ཅིག་དེ་ལོ་ཡར་སླེབས་རྒན་རྒོན་ཆགས་བྱས་ཨ་ནི་ཕ་མ་བུ་ཕྲུག་ལྟ་མཁན་མེད་པ་དེ་འདྲས་བྱས་ལྷག་པ་ཡིན་ན་དེ་ཚོ་དཀའ་ངལ་ཆེན་པོ་རེད། དེ་ཚོ་ངེས་པར་དུ་ང་ཚོས་ལྟ་ཐུབ་དགོས་ཀྱི་རེད། ད་དེ་ཚོ་མི་མང་གི་ཅིག་ལུས་སེམས་ཀྱི་དཀའ་ངལ་དེ་ཚོ་ཕར་བཞག་ནས་གཞན་པ་ད་ཅིག་ཤེས་ཡོན་སློབ་གསོ་ག་ཚོད་རེད། ཤེས་ཡོན་སྤྲད་ཡ་དང་དེ་ཚོ་ཆ་ག་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ཡིན་ནའི་ག་ཚོད་སྤྲད་པ་ཡིན་ནའི་འདང་ཡག་གང་ཡང་མི་འདུག། འདི་ཚེས་29་ཉིན་སྲིད་སྐྱོང་མཆོག་ནས་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་དང་དེའི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་དགེ་ལས་སློབ་ཕྲུག་བཅས་ལ་དེ་མཚུངས་ཀྱི་གསུང་བཤད་གནང་བ་མ་ཟད། སྐབས་16་པའི་བཀའ་ཤག་གིས་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་གྱིས་མ་འོངས་ལས་དོན་འཆར་གཞི་སྒྲིག་རྒྱུར་ཕན་ཐོགས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་ཚད་ལྡན་བཟོས་གནང་བ་དང་། གཞན་ཡང་བོད་མིའི་གཞིས་ཆགས་ཁག་སྲ་བརྟན་དང་སློབ་གྲྭ་ཁག་ཡར་རྒྱས་གཏང་རྒྱུར་དགོངས་བཞེས་གནང་བཞིན་པ་གསུངས་གནང་གི་འདུག། དམིགས་ཡུལ་གཙོ་བོ་འདི་མི་མང་འདི་གས་དེ་སྤྱི་ཚོགས་ཀྱི་མཐའ་ལ་ལྷག་བསྡད་མཁན་འདི་གས་འདི་ད་གཞིས་ཆགས་ཁག་ནང་ལོགས་ནས་མི་ཕར་ཕྱི་ལོགས་ཐོན་འགྲོ་གི་ཡོད་དུས་འདི་ཚུར་རང་འཇགས་ཅིག་བླུག་ཐུབ་ཡ་ཅིག། གཞིས་ཆགས་འདི་གས་འདི་བོད་མི་འདུས་སྡོད་ས་གནས་ཁག་འདི་གས་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདས་པའི་ལོ་60་རིང་ག་ང་རང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་པ་རེད་བ། སྐད་ཡིག་དང་ཆོས་དང་རིག་གཞུང་ག་རེ་ཡིན་མིན་ནས་ད་འདི་ལ་ཉེན་ཁ་ཅིག་ཆགས་ཡོང་གི་འདུག། ག་རེ་ཟེར་ན་གཞིས་ཆགས་ནས་མི་ཐོན་འགྲོ་གི་འདུག་མང་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ད་གཞིས་ཆགས་ནང་ལོགས་ཚུར་མི་རང་འཇགས་བླུག་ཐུབ་ཡས་ལ་ད་སྡོད་ཁང་འདྲ་བོ་སྤྲད་ཐུབ་པ་ཡིན་ན་ང་ཚོ་གཞིས་ཆགས་འདི་ཏོག་ཙམ་ཚགས་ཚུད་པོ་ཡོང་ས་རེད་བསམ། དེའི་བསམ་བློའི་རྒྱབ་ལྗོངས་དམིགས་ཡུལ་གཙོ་བོ་འདི་ཟིན་པ་བྱས། ཨ་ནི་གཞན་པ་ད་འཚོ་གནས་དང་དེ་འདྲའི་རྒྱུན་གནས་ཐུབ་ཡས་དེ་ཚོའི་གི་དམིགས་ཡུལ་ཟིན་བྱས་ལས་གཞི་འདྲ་བོ་ཅིག་འདུག་བང་སྒྲིག་པ་དེ་ཚོ་ལས་སླ་པོ་མི་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་གསུང་བཤད་གསན་པའི་རྗེས་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། ཏཱ་ལའི་བླ་མ་མཐོ་སློབ་ཁང་གི་སློབ་མ་ཐུབ་བསྟན་རབ་བརྟན་ལགས་དང་སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་གི་སློབ་མ་རྟ་མགྲིན་ལྷ་མོ་ལགས་ཀྱིས་གསུང་ཡག་ལ། ད་ལྟ་གཞུང་གི་ནི་ལས་གཞི་དཔེར་ན་ང་ཚོ་གི་གྲངས་ཐོ་ལེན་ཡ་རེད། ད་ག་ནང་བཞིན་གྱི་ནི་ད་ང་ཚོའི་59་ནས་ཕྱིན་ད་ལྟ་བར་གྱི་ནི་ཡིག་ཚགས་དེ་ཚོ་ནི་ད་ང་ཚོ་དྲ་རྒྱའི་ཐོག་ནས་ཉར་ཚགས་བྱེད་ཡ། ནི་ད་དེ་ཚོའི་སྐོར་ལ་བཀའ་གནང་སོང་བ། དེ་ཚོ་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་གཞུང་གཅིག་རེད། ནི་བརྒྱ་ཆ་100་ནས་100་ང་ཚོ་ལོ་རྒྱུས་ཉར་ཚགས་བྱེད་ཐུབ་དགོས་ཡོད་རེད། ནི་ད་གྲངས་ཐོ་དེ་ཚོ་ཡིན་པ་ཡིན་ན་མ་འོངས་པ་ན་འཆར་གཞི་གཏོང་ཡ་དེ་གང་ཅིའི་ཆ་ནས་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་ཀྱི་རེད། ནི་དེ་ཚོ་ངས་དཔེ་མ་སྲིད་གལ་ཆེན་པོ་ཞེ་དྲག་མཐོང་སོང་། ང་རང་འདྲ་ཡིན་ན་ད་འདི་ལ་བསམ་འཆར་རེད། ད་ཡག་འདུག་འགྲོ་ཤིང་མེད་ར་དྲང་མོ་ཤོད་ཡ། ད་ལྟ་བཞེངས་དང་བཞེངས་བཞིན་པ་ཡིན་ནི་སོ་སོ་ཡི་མ་འོངས་པ་ཡིན་ན་ད་འདི་བཞེངས་ཡ་མང་པོ་ལྷག་ར། ནི་ད་ལྟ་སོ་སོ་བཞེངས་དང་བཞེངས་བཞིན་པ་ནི་སྲིད་སྐྱོང་གི་བཀའ་ལན་གནང་རྒྱུ་དེ་དེ་རིགས་སོ་སོ་ཧ་གོ་རྒྱུ་དེ་ནི་ཡག་པོ་མཐོང་སོང་ར། ནི་ད་འདི་དཀའ་ལས་རྒྱག་རྒྱག་ཁོང་ད་རྒྱག་ཡ་ཡིན་གསུང་གི་འདུག་ར། ནི་ཚང་མ་རྗེས་སུ་ཡི་རང་ཡོད་ཞེས་ར། ཡ་ང་རང་སློབ་ཕྲུག་རིག་པོ་ཡིན་ནི་ནི་སྲིད་སྐྱོང་ལ་རྒྱབ་སྐྱོར་ཡོད། ནི་ད་སོ་སོ་བོད་མི་རིགས་ཀྱི་སྲིད་སྐྱོང་ཡིན་པ་ཙང་གི་སོ་སོ་ལ་ནི་གུས་ཞབས་ཡོད་ལ་ནི། དེ་མིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་ མཇལ་འཕྲད་ཀྱིས་ལྷོ་ཕྱོགས་བོད་མིའི་བདེ་སྡུག་དཀའ་ངལ་ཁག་ཞུ་གཏུག་གནང་རྒྱུའི་མཛད་རིམ་བང་སྒྲིག་གནང་འདུག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་མཉམ་འཛོམས་ལྷན་ཚོགས་ཤིག་སི་པན་གྱི་སྦར་སེ་ལོ་ནའི་ནང་སྐོང་ཚོགས་ཀྱིས་འབྱུང་འགྱུར་བོད་དོན་ཆེད་སྔར་ལས་ལྷག་པར་ལས་འགུལ་གནང་ཕྱོགས་ཀྱི་ཐད་ཕན་ཚུན་བསམ་ཚུལ་བརྗེ་རེས་བྱས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བ་ལྟར་ན། ཕྱི་ཟླ་5་པའི་ཚེས་27་ནས་བཟུང་ཉིན་གྲངས་གསུམ་རིང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་སྣེ་ཁྲིད་དང་སི་པན་བོད་ཁང་གི་གྲ་སྒྲིག་འོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་མཉམ་འཛོམས་ལྷན་ཚོགས་དེ་སྦར་སེ་ལོ་ནའི་ནང་སྐོང་ཚོགས་ཀྱིས་འབྱུང་འགྱུར་བོད་དོན་གྱི་ཆེད་དུ་སྔར་ལས་ལྷག་པའི་ལས་འགུལ་གནང་ཕྱོགས་ཐད་ཕན་ཚུན་བསམ་ཚུལ་བརྗེ་རེས་གནང་ཡོད་པ་དང་། གོང་ཞུས་ཚོགས་འདུ་གོ་སྒྲིག་གནང་མཁན་སི་པན་བོད་ཁང་གི་དབུ་འཛིན་དང་བོད་མི་མང་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ནས་ངོ་སྤྲོད་གནང་ན། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་འདུ་དེ་ལོ་གཉིས་རེ་གི་ནང་འཚོགས་ཀྱི་ཡོད་པ་བཞིན། ད་ལོ་སི་པན་བོད་ཁང་གི་མགྲོན་འབོད་བཞིན་འདིར་འཚོགས་པ་དང་། དེ་བཞིན་རྒྱལ་ཁབ་འདྲ་མིན་18་ཙམ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་བཅས་ཀྱི་སྐུ་ཚབ་བོད་མི་དང་ཕྱི་རྒྱལ་བ་སོགས་བོད་དོན་རྒྱབ་སྐྱོར་བ་མི་གྲངས་50་ལྷག་མཉམ་ཞུགས་ཀྱིས་བོད་ཀྱི་རྩ་དོན་དང་འཐབ་རྩོད་ག་འདྲ་བྱེད་དགོས་མིན་དང་། བོད་ཀྱི་ཛ་དྲག་གནས་སྟངས་སོགས་གནད་འགག་གི་ཐད་ལ་གྲོས་མོལ་གནང་བ་དང་། བོད་ཀྱི་འཐབ་རྩོད་དེ་ནི་འཚེ་བ་མེད་པར་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཅིག་ཡིན་ཕྱིར། བདེན་པར་རྒྱབ་སྐྱོར་གནང་མཁན་མང་པོ་ཡོད་ལ། ཚང་མ་མཉམ་འཛོམས་ཀྱིས་བསམ་ཚུལ་བརྗེ་རེས་གནང་བ་དང་ཆབས་ཅིག་འཛམ་གླིང་གི་འགྱུར་བའི་འཕེལ་རིམ་དང་བསྟུན་ཏེ་ལས་འགུལ་སྤེལ་རྒྱུ་གལ་འགངས་ཆེན་པོ་ཡིན་པ་སོགས་གསལ་འདོན་གནང་འདུག་གོང་ཞུས་བོད་དོན་རྒྱབ་སྐྱོར་ཚོགས་པའི་མཉམ་འཛོམས་ལྷན་ཚོགས་དེ་ཕྱི་ཟླ་5་པའི་ཚེས་27་ནས་ཚེས་29་ཉིན་གྲངས་གསུམ་རིང་འཚོགས་ནས་གྲོས་ཆོད་ཁག་ཅིག་བཞག་ཡོད། ཨ་རི་དང་དབྱིན་ཇི་སོགས་ཡོ་རོབ་རྒྱལ་ཁབ་འདྲ་མིན་18་ཙམ་ནས་སྐུ་ཚབ་མི་སྣ་50་ལྷག་མཉམ་ཞུགས་གནང་འདུག་སུད་སི་གཞུང་ནས་ཏོག་དབྱིབས་ནད་ཡམས་ཀྱི་བཀག་རྒྱ་ཇེ་ཡངས་སུ་བཏང་བའི་སྐབས་དང་བསྟུན་ཏེ། སུད་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བསྟན་སྲིད་ཀྱི་ཆེད་དུ་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་བདུན་པ་འབུལ་གནང་མཛད་པའི་ཐད། འདི་ག་རླུང་འཕྲིན་ཁང་གི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་སུད་སི་གྲོང་རྡལ་སམ་སི་ཏཱ་ཁན་གྱི་ཧ་ག་རི་ཚོགས་ཁང་ཆེན་པོའི་ནང་མི་མང་300་ལྷག་ཙམ་ལྷན་འཛོམས་ཀྱིས་གུ་རུ་སྣང་སྲིད་ཟིལ་གནོན་གྱི་སྤྱན་སྔར་མཆོད་པ་སྟོང་ཚར་བཤམས། བསམ་པ་ལྷུན་གྲུབ་ཀྱི་ཆོ་གས་སྔོན་བསུས་ཏེ་ཚོགས་འབུམ་འབུལ་བཞིན་པའི་སྐབས། ཐེངས་འདིའི་ཚོགས་འབུམ་གྱི་དབུ་བླ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་མཆོག་ནས་དེ་ལྟར་འབུམ་ཚོགས་འབུལ་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་དོན་དུ། ད་དེ་དམིགས་ཡུལ་གཙོ་བོ་དེ། གཙོ་ཆེ་ཤོས་དེ། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་ཨ་ནི་བསྐལ་བརྒྱར་བརྟན་པ་དང་། ཨ་ནི་ད་ག་ནང་བཞིན་གྱི་རིས་མེད་ཀྱི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་རེད། ཨ་ནི་བསྟན་འགྲོ་ཆོས་བཞིན་སྐྱོང་བའི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡ་དང་། གུ་རུ་པདྨ་འབྱུང་གནས་ཀྱིས་བོད་ཁམས་སྐྱོང་རྒྱུའི་ཐུགས་བསྐྱེད་སྨོན་ལམ་ཡོད་ཙང་། བོད་ཀྱི་གནས་སྟངས་ཉག་ཕྲ་བའི་སྐབས་འདིར་གུ་རུ་རིན་པོ་ཆེ་ལ་འཕྲིན་བསྐུལ་གསོལ་འདེབས་ཞུ་རྒྱུ་འདི་ཤིན་ཏུ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གྱིས་ཉིན་གྲངས་གསུམ་གྱི་རིང་བསམ་པ་ལྷུན་གྲུབ་ཀྱི་ཆོ་གའི་སྒོ་ནས་གསོལ་ཚོགས་འབུལ་བཞིན་ཡོད་ཅེས་དང་། དེ་བཞིན་འབུམ་ཚོགས་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འབུམ་ཚོགས་འདི་བཞིན་སུད་སི་གཞིས་ཁོངས་བོད་མིའི་ཁྲོད་ཆོས་ཕྱོགས་ཀྱི་བྱེད་སྒོ་གཞི་རྒྱ་ཆེ་ཤོས་ཤིག་ལ་ངོས་འཛིན་གྱིས་གཙོ་བོ་དེ་ལྟར་གསོལ་འདེབས་སྨོན་ལམ་ཞུ་གི་ཡོད་ཅེས་ཚོགས་གཙོ་མཆོག་ནས་འགྲེལ་བརྗོད་གནང་དོན་དུ། མ་ཧཱ་གུ་རུ་འབུམ་ཚོགས་དེ་ཐེངས་བདུན་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཨ་ནི་ཞབས་རིམ་དང་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་འདུག་སེ་བྱས་ནས་ང་ཚོས་ཞབས་རིམ་སྒྲུབ་ཀྱི་ཡོད་རེད། ཐེངས་འདིའི་འབུམ་ཚོགས་ཕུལ་ཏེ་སྨོན་ལམ་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་སྨོན་མེད་ཀྱི་ཐོག་དེང་སྐབས་སའི་གོ་ལ་འདིའི་སྒང་ནད་ཡམས་དང་དམག་འཁྲུག་གཉིས་བསྡོམས་ཏེ་འགྲོ་བ་མིར་བསམ་གྱིས་མི་ཁྱབ་པའི་དཀའ་ངལ་འཕྲད་ཀྱི་ཡོད་ཙང་དེ་དག་ཟློག་ཐབས་ཀྱི་མཆོད་འབུལ་ཞུ་གི་ཡོད། འབུམ་ཚོགས་གོ་སྒྲིག་གནང་མཁན་དང་རམ་འདེགས་གནང་མཁན་ནས་འབུམ་ཚོགས་ཀྱི་ཕན་ཡོན་དང་འབུམ་ཚོགས་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་ལ་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། གཅིག་ད་ཕན་ཡོན་འདི་ད་སྤྱིར་བཏང་ང་ཚོ་ནད་ཡམས་དང་ག་རེ་ཡིན་ནའི་ང་རང་ཚོ་དཀའ་ངལ་ག་རེ་ཡོད་ནའི་འདི་ལ་ཡང་གུ་རུ་རིན་པོ་ཆེ་དངོས་སུ་ཕེབས་ཀྱི་ཡོད་རེད། གཅིག་མིར་ང་རང་ཚོ་ཆོས་པ་རབ་ཅིག་ལ་འབྲིང་ཙམ་ཅིག་ལ་ཡིན་ན་ནི་གཅིག་ང་ཚོ་གཉིད་ལམ་དང་དེ་འདྲ་ལ་ཡིན་ན་ཡང་ཕེབས་ཀྱི་ཡོད་རེད། དངོས་སུ་ཕེབས་ཀྱི་ཡོད་རེད། ད་མི་མང་ད་བཏུང་ན་ཞེ་དྲག་ཡག་པོ་འདུག་ག་རེ་ཟེར་ན་ད་ལོ་གཉིས་ཚོགས་མ་ཐུབ་ཙམ་པ་ལ། དེ་རིང་ད་ད་ལྟ་བར་དུ་འབུམ་ཚོགས་ཐེངས་མ་བདུན་ཙམ་ཞིག་ཚོགས་ཡོད་རེད། དེའི་ནང་ལོགས་ནས་ཕལ་ཆེར་ག་རེ་ཟེར་དེ་རིང་མི་མང་ཤོས་འདྲ་ཡིན་པ་འདྲ། ད་ལྟ་ཚོད་ཙམ་པ་ལ་370་80་ཅིག་དེ་འདྲ་ང་ཚོས་ད་ཞལ་ལག་རྩིས་བྱས་ན་དེ་འདྲ་ཕེབས་ཤག་ལགས། སུད་སི་ནང་མ་ཧཱ་གུ་རུའི་འབུམ་ཚོགས་འདི་བཞིན་སྤྱི་ལོ་2011་ཙམ་ནས་མི་ཚང་སྒེར་དང་ཚེས་བཅུ་ཚོགས་པ་མཉམ་འབྲེལ་གྱིས་དབུ་འཛུགས་མཛད་དེ་ལོ་ལྟར་འབད་སྒྲུབ་གནང་གི་ཡོད་པ་དང་། སྤྱི་ལོ་2015་ནས་བཟུང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་ཁག་བཞེས་ཏེ་ད་ཆ་བསྟན་སྲིད་ཀྱི་ཞབས་རིམ་གཞི་རྒྱ་ཆེ་ཤོས་ཤིག་ལ་གྱུར་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་བོད་རིགས་མི་མང་ནས་གོ་སྒྲིག་ཞུས་པའི་མ་ཧཱ་གུ་རུའི་འབུམ་ཚོགས་འབུལ་སའི་ཚོགས་ཁང་གི་མདུན་ནས་ཞུ་གི་ཡོད། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བདེ་སྐྱིད་གླིང་གི་མི་མང་ཚོས་ས་ག་ཟླ་བ་དང་ཆོ་འཕྲུལ་དུས་ཆེན་གཙོ་བྱས་པའི་དུས་ཆེན་ཁག་ཏུ་མ་ཧཱ་གུ་རུའི་འབུམ་ཚོགས་སོགས་གསོག་སྒྲུབ་བྱེད་སའི་ཆེད་དུ་འགྲོ་དོན་གླིང་ལྷ་ཁང་དབུ་འབྱེད་གནང་ཡོད་པ་རེད། གཤམ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ཕྱི་ལོ་2022ཟླ་བ་5པའི་ཚེས་29ཉིན་བདེ་སྐྱིད་གླིང་ནོར་གླིང་ཆོས་རའི་ནང་དུ་བདེ་སྐྱིད་གླིང་ནང་ཆོས་ཚོགས་པའི་གོ་སྒྲིག་འོག་སྔར་ཡོད་ཁང་པ་རྒྱ་སྐྱེད་ཀྱི་ལེགས་གྲུབ་བྱུང་སྟེ་དཔལ་ས་སྐྱའི་ཁྲི་འཛིན་43པ་མཆོག་གིས་དབུ་འབྱེད་དང་སྦྲགས། སེར་སྐྱ་མི་མང་སྟོང་ཕྲག་ལྷག་ཙམ་ཞིག་ལ་བཛྲ་གུ་རུའི་བཀའ་དབང་དང་སྦྲགས། རིན་པོ་ཆེ་མཆོག་གིས་མི་མང་རྣམས་ལ་རིས་མེད་ཆོས་ལུགས་ཁག་ལ་གུས་བརྩི་དང་བཅས་ནང་པའི་བསྟན་པ་མི་ཉམས་རྒྱུན་གནས་ཐུབ་ཆེད་ཕྱོགས་ཡོངས་ནས་འབད་བརྩོན་གནང་གལ་ཆེ་ལུགས་དང་། བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་དང་བཅས་པ་དོ་བདག་རང་སྒེར་སོ་སོ་ནས་བདག་པོ་རྒྱག་དགོས་པ། ང་ཚོ་བོད་པ་ཚོ་ལ་འཛམ་བུ་གླིང་འདི་ཡི་སྒང་ལ་ངོམ་དུ་ཆུག་པའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་སུ། ཆོས་ལུགས་དང་ལུང་ཚན་ཕོ་མོ་དབྱེར་མེད་འཆམ་མཐུན་གྱི་སྒོ་ནས་ཁོང་གི་བཀའ་དགོངས་ཚུལ་གྱིས་སྒྲུབ་དགོས་པ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་སོང་། ད་ལྟ་ང་ཚོ་བླ་མ་ཞལ་བཞུགས་ཡོད་རེད། དཔེ་མི་སྲིད་སྐྱིད་པོ་རེད། ཧ་ལས་པའི་སྐྱིད་པོ། བླ་མ་མེད་ན་དེ་ནི་དཔེ་ཁག་པོ་རེད་ད། འདི་ཁྱེད་རྣམ་པ་ཧ་གོ་བ་བྱེད་དགོས་རེད། འདི་བླ་མ་ཡོད་པའི་སྐབས་ལ་དེ་ནི་ང་ཚོ་ཆ་མཐུན་པོ། ག་ཞུ་དགོས་རེད། ག་རེ་བྱས་ཡོད་ན་ཡང་ད་ཚོགས་པ་ཚོགས་ཡ་ཡིན་ན་རེད། ད་ཅི་ངས་ཞུ་བ་ཐག་བཅད་དགོས་རེད། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས། ཅིག་བྱེད་དགོས་དྲན་གྱི་ཡོད་ན་འདི་ནི་བར་ཆད་རེད། དཔེ་མི་སྲིད་དཀའ་ངལ་རེད། དེ་ཡིན་ཙང་བླ་མ་ཞལ་བཞུགས་པའི་སྐབས་ལ་ད་སོ་སོ་ག་རེ་བྱས་ཡོད་ན་བྱེད་དགོས་རེད། དཔེ་མི་སྲིད་སྐྱིད་པོ་རེད། སྐྱིད་པོ་བྱེད་དགོས་རེད་ཁྱེད་རྣམ་པ། ད་དུང་རིན་པོ་ཆེ་མཆོག་གིས་ནང་པའི་ཆོས་ཀྱི་ཉམས་ལེན་ཡང་སྟོན་པའི་བཀའ་ཇི་ལྟར་སྩལ་བ་དང་སེམས་རྒྱུད་དང་སྦྱར་ཏེ་ཉམས་སུ་ལེན་དགོས་པ་ལས། ལམ་དང་ལུགས་སྲོལ་ལྟ་བུ་ཞིག་ཆགས་ན་ཆོས་ཡང་དག་པ་ཞིག་ཆགས་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་ནང་པའི་བསྟན་པ་འདི་ཉིད་ཉམས་ཆག་འགྲོ་བའི་རྐྱེན་ཆགས་ཀྱི་རེད་ཅེས་གསུངས་སོང་། འགྲོ་དོན་གླིང་ལྷ་ཁང་འདི་ཡི་མཚན་བྱང་ཡང་གོང་ས་མཆོག་གིས་གནང་ཡོད་ཅིང་། ལྷ་ཁང་འདི་ཉིད་ས་གནས་མི་མང་ཚོས་ས་ག་ཟླ་བ་དང་ཆོ་འཕྲུལ་ཟླ་བ་སོགས་སུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་འབུམ་ཚོགས་ཚོགས་ཡུལ་དང་། དེ་བཞིན་རྒྱུན་གཏན་ནས་ཕྱག་མཆོད་འབུལ་སོགས་བྱེད་སའི་ཆེད་དུ་གསར་བཞེངས་དང་རྒྱ་སྐྱེད་གནང་བ་ཡིན་ཞེས་གསུང་གི་འདུག། དེ་གནས་འདི་རྩ་ཆེན་པོ་ཡིན་པ་ཅིག་ང་རང་ཚོ་བདག་པོ་རྒྱག་དགོས་ཀྱི་རེད་བ། དེ་བདག་པོ་རྒྱག་དགོས་པ་ཅིག་དང་མ་ཡིན་པའི་གི་དེ་འདི་ལ་ཡ་མི་མང་གི་ད་ཆོས་ཕྱོགས་ཀྱི་བྱ་བ་ང་ཚོ་ད་དེ་ལ་གོམས་གཤིས་དེ་བདེ་སྐྱིད་གླིང་ལ་གོམས་གཤིས་བཟང་པོ་ཅིག་ག་རེ་ཡོད་རེད་ཟེར་ན། ཟླ་བ་དང་པོ་དང་ཟླ་བ་བཞི་པ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས། མི་མང་མཉམ་རུབ་ཐོག་ནས་སྐུ་ཚེ་གི་ཞབས་རིམ་བོད་བསྟན་སྲིད་དེའི་ཐོག་ལ་ཡ་གསོག་སྒྲུབ་གནང་དང་གནང་བཞིན་པ་རེད། ད་འདིའི་ནང་གསེས་ཀྱི་ཡུལ་གཅིག། ལྷ་ཁང་འདི་ཡི་ནང་སྐྱབས་རྗེ་ལྷ་ལུང་རིན་པོ་ཆེ་མཆོག་གི་ཞལ་བཀོད་ལྟར་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་གིས་གཙོས་དད་ལྡན་སྦྱིན་བདག་མང་པོ་ཞིག་གི་མཐུན་འགྱུར་རོགས་རམ་འོག་སྟོན་པ་དང་འོད་དཔག་མེད། སྤྱན་རས་གཟིགས། གུ་རུ་རིན་པོ་ཆེ། རྗེ་བཙུན་སྒྲོལ་མ་བཅས་ཀྱི་སྐུ་བརྙན་གསར་བཞེངས་ཐུབ་པ་བྱུང་ཡོད་འདུག། དེ་ད་ལྟ་ཡ་ནང་ལོགས་རྟེན་སྐུ་གསུང་ཐུགས་རྟེན་འདི་ད་དེ་ལྡེ་ར་ལྡུན་ནང་ཆོས་ཚོགས་པ་ཟེར་གྱི་ཡོད་རེད། དེ་གིས་ད་འགན་ལེན་བྱས་ཏེ་དེ་ནས་ཞལ་འདེབས་བསྡུ་སློང་ཞུས་བྱས། ད་སྦྱིན་བདག་ཁག་གིས་དེ་ཚོ་ག་རེ་བྱུང་བ་དེ་རྟེན་སྐུ་གསུང་ཐུགས་རྟེན་བཞེངས་བྱས་ནས་ད་འདུག་བྱས་ནས་དེ་འདི་ཚང་མ་ལེགས་གྲུབ་ཚང་མ་གསར་སྐྲུན་བྱས་ཚར་སོང་ན་དེ་འདི་འཛིན་སྐྱོང་སྤྱི་ཁྱབ་ལ་ཡ་ཕར་ཐད་ཀར་འབུལ་ཡས་ཀྱི་ང་ཚོ་ས་གནས་འགོ་འཛིན་དང་གནད་ཡོད་ཀྱི་ད་མི་སྣ་ཚང་མ་ཚོགས་འདུ་བྱས་བྱས་ནས་འདི་བྱས་བྱས་ང་ཚོ་གན་རྒྱ་བྱས་ཡོད་རེད། སྤྱིར་བཏང་བདེ་སྐྱིད་གླིང་གི་མི་མང་རྣམས་ནས་རྒྱུན་ལྡན་ནས་ཕྱག་མཆོད་འབུལ་སོགས་ཉེ་འཁྲིས་སུ་ས་དགེ་བཀའ་རྙིང་གི་དགོན་པ་ཁག་ཏུ་བྱེད་མུས་ཡིན་ཀྱང་། གཞིས་སྒར་རང་དུ་འབུམ་ཚོགས་གསོག་སྒྲུབ་སོགས་བྱེད་སྲོལ་ཡོད་པ་བཞིན། ད་ལན་གྱི་ལྷ་ཁང་འདི་ཡང་ས་གནས་མི་མང་ཚོའི་ཞབས་རིམ་ཁག་གསོག་སྒྲུབ་བྱེད་ཡུལ་གྱི་ཆེད་དུ་རྒྱ་སྐྱེད་དང་གསར་བཞེངས་གནང་བ་ཞིག་ཡིན་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་རྒྱ་ནག་ལ་གཟིགས་སྐོར་དུ་ཕེབས་པ་དེ་ནི་རྒྱ་ནག་དམར་ཤོག་གཞུང་ལ་ཆབ་སྲིད་ཀྱི་རྒྱལ་ཁ་རེད་ཅེས་བློ་ཕམ་དང་སྦྲགས་སྐྱོན་བརྗོད་བྱས་འདུག། ཉིན་དྲུག་གི་གཟིགས་སྐོར་གྲུབ་རྗེས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་མི་ཤེལ་སྦ་ཆི་ལེ་ཊི་མཆོག་གིས་དྲ་ལམ་བརྒྱུད་ནས་གསར་འགོད་ལྷན་ཚོགས་ཀྱི་ཐོག་རྒྱ་ནག་གི་དམར་ཤོག་ཚོགས་པས་རྒྱལ་ནང་དང་རྒྱལ་སྤྱིའི་ཐོག་འཛིན་པའི་སྲིད་བྱུས་ཀྱི་སྒྲོམ་གཞི་ངོས་ལེན་བྱས་ཡོད་པ་མ་ཟད། ལྕམ་མི་ཤེལ་སྦ་ཆི་ལེ་ཊི་འཛམ་གླིང་ནང་རང་དབང་ཆུང་ཤོས་ཀྱི་བོད་ནང་ཕེབས་མེད་ཅིང་། ཁོང་གིས་བོད་རང་སྐྱོང་ལྗོངས་ཞེས་མིང་འདོན་གནང་བ་ཙམ་ལས་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ནན་གསུང་བྱས་མེད་ཚུལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྐྱོན་བརྗོད་གནང་འདུག། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དབུ་ཁྲིད་ཀྱིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་འཇིགས་ཞུམ་མེད་པར་དྲང་བདེན་གྱི་གནས་ཚུལ་གསུང་མ་ཐུབ་པ་དེ་ནི་རང་འཁྲིའི་ལས་འགན་མ་བསྒྲུབས་པའི་འཐུས་ཤོར་ཧ་ཅང་ཆེན་པོ་དང་། ཁོང་གིས་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་རྒྱལ་ཁ་སྤྲད་པ་རེད། རྒྱ་ནག་གིས་ཡུ་གུར་བ་དང་བོད་མི། སོག་པོ་གཙོ་བྱས་པའི་གྲངས་ཉུང་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་བཏང་དང་གཏོང་བཞིན་པ་དེ་ངོས་ལེན་གནང་མ་ཐུབ་པ་དེས། རྒྱ་ནག་གིས་གདུག་རྩུབ་དྲག་གནོན་སྲིད་ཇུས་མཇུག་སྐྱོང་བྱ་རྒྱུར་སེམས་ཤུགས་སྤར་ཡོད་པ་དང་། ཁོང་གིས་བོད་ནང་གི་ཐོབ་ཐང་བརྡབ་གསིག་གི་སྐོར་ཡིག་ཕྲེང་གཉིས་ལས་གསུངས་མེད་པ་དེར་ངོས་ལེན་བྱ་ཐབས་བྲལ་ཡོད་པ་སྐྱོན་བརྗོད་གནང་འདུག་ཡིན་ན་ཡང་། གོང་ཞུས་གསར་འགོད་ལྷན་ཚོགས་ཀྱི་སར་རྒྱལ་ཚོགས་ཀྱི་སྐུ་ཚབ་ཀྱིས་བོད་རང་སྐྱོང་ལྗོངས་ནང་སྐད་ཡིག་དང་ཆོས་ལུགས། རིག་གཞུང་གི་ངོ་བོ་སྲུང་དགོས་ཚུལ་གླེང་ཙམ་བྱས་ཡོད་འདུག་བོད་མི་མང་སྤྱི་ཟུར་སྐྱིད་འཛོམས་གདུང་འདུས་ལགས་ཀྱིས་ཨོ་སི་ཁྲི་ལི་ཡའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་དམངས་གཙོ་མནའ་འབྲེལ་ཆབ་སྲིད་ཚོགས་པ་གསར་འཛུགས་གནང་སྟེ། རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མིའི་འགྲན་བསྡུར་ནང་ཞུགས་པར་རྒྱལ་ཁ་ཐོབ་མེད་ཀྱང་། རྒྱ་ནག་གིས་ཨོ་སི་ཁྲི་ལི་ཡའི་ནང་དངོས་ཤུགས་བརྒྱུད་གསུམ་ནས་ཤུགས་རྐྱེན་སླེབས་ཐབས་བྱེད་བཞིན་པ་དེར་ཁ་གཏད་དང་གདོང་ལེན་གྱིས་དྲིལ་བསྒྲགས་རྒྱ་ཆེ་སྤེལ་ཐུབ་ཡོད་པར་བློ་སྤོབས་ཆེན་པོ་སྐྱེས་པ་མ་ཟད། འབྱུང་འགྱུར་སྔར་ལས་ལྷག་པར་འབད་བརྩོན་བྱ་རྒྱུའི་འདུན་པ་ཡོད་པ་གསུངས་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། ད་ཨོ་སི་ཀྲི་ལི་ཡ་གི་སྤྱི་ཚོགས་དེ་མི་རིགས་སྣ་མང་གི་སྤྱི་ཚོགས་ཆགས་བསྡད་ཡོད་རེད། རྒྱལ་ཁབ་ད་200་ལྷག་གི་མི་དེའི་ནང་གནས་སྤོས་བྱས་བྱས་ལུང་པ་དེ་ནང་ཆགས་བསྡད་ཡོད་རེད་བ། དེའི་ནང་ནས་ང་ཚོའི་བོད་པའི་གི་སྤྱི་ཚོགས་དེ་ཨ་ནི་ཆུང་ཤོས་ཅིག་དང་གསར་ཤོས་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ང་རང་ཚོའི་ཚོགས་པ་དེ་ཆུང་ཆུང་ཡིན་ན་ཡང་ཨ་ནི་དེའི་གི་འཐུས་མི་ཅིག་རེད་བ། ཨ་ནི་འོས་བསྡུ་ནང་ལ་འགྲན་བསྡུར་བྱེད་ཐུབ་པ་དེ་ང་རང་ཚང་མས་ཀྱིས་ཅིག་གང་ལྟར་རྒྱལ་ཁ་ཅིག་རེད། སྤོབས་པ་བྱེད་དགོས་ཡ་ཅིག་རེད་དྲན་གྱི་འདུག་ཕྱི་ལོ་2021་ལོར་རྒྱ་ནག་ལ་གདོང་ལེན་གཙོ་བཟུང་གིས་Democratic Alliance་ཞེས་དམངས་གཙོ་མནའ་འབྲེལ་ཚོགས་པ་ཞིག་ཨོ་སི་ཀྲོ་ལི་ཡའི་ནང་གསར་འཛུགས་གནང་ཡོད་པ་དང་། ཚོགས་པའི་འོས་མི་ཁོངས་སུ་ཡོད་པ་བོད་མི་མང་སྤྱི་ཟུར་སྐྱིད་འཛོམས་གདུང་འདུས་ལགས་ཀྱིས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འོག་མའི་འཐུས་མིར་བཞེངས་རྒྱུར་སྐབས་དེར་ཡོངས་གྲགས་གནང་ཡོད། འོན་ཀྱང་འདི་ལོ་སྤྱི་ཟླ་5་པའི་ཚེས་20་ཉིན་དམངས་གཙོ་མནའ་འབྲེལ་ཆབ་སྲིད་ཚོགས་པར་རྒྱལ་ཁ་ཐོབ་མེད་ཀྱང་། ཉམས་མྱོང་གསར་པའི་ཐོག་མ་འོངས་རྒྱལ་ཡོངས་འོས་བསྡུར་གྲ་སྒྲིག་གནང་རྒྱུ་ཡིན་པ་ཁོང་གི་ངོ་དེབ་ཐོག་འཁོད་གནང་འདུག་ང་རང་ཚོའི་གི་ད་ལྟ་2022་ལ་ང་ཚོ་འོས་བསྡུའི་ནང་ལ་མཉམ་ཞུགས་བྱེད་བྱས་འོས་ཐོབ་ཡོད་མ་རེད། དེ་ལས་ཨ་ནི་ང་ཚོའི་གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན། བགྲོ་གླེང་འདིའི་ནང་མཉམ་ཞུགས་བྱེད་ཐུབ་ཡ་ཅིག་དང་། ཨ་ནི་ཅིག་གང་ལྟར་ཨོ་སི་ཀྲི་ལི་ཡ་མི་མང་ནང་ལོགས་ལ་རྒྱ་ནག་གཞུང་གིས་ཨ་ནི་ཨོ་སི་ཀྲི་ལི་ཡ་གི་ནང་ཆབ་སྲིད་ནང་ཐེ་ཇུས་བྱེད་བྱས། ཨ་ནི་ད་ལྟ་ཨོ་སི་ཀྲི་ལི་ཡ་གི་དམངས་གཙོ་ལ་དོ་ཕོག་ག་འདྲས་འགྲོ་གི་ཡོད་མེད་རེད་བ། དེ་ནང་བཞིན་ཨ་ནི་རྒྱ་ནག་གཞུང་མཉམ་པོ་ཚོང་བརྒྱབ་ན་ཨ་ནི་ཉེན་ཁ་ག་འདྲས་ཡོད་མེད། དེ་ནང་བཞིན་སོ་སོའི་གི་དམངས་གཙོ་སྲུང་སྐྱོབ་བྱེད་དགོས་ཡ་ཅིག་དང་། འགྲོ་བ་མིའི་ཐོབ་ཐང་ལ་ཨ་ནི་སྲུང་སྐྱོབ་བྱེད་དགོས་ཡ། བོད། ཤར་ཏུར་ཀི་སི་ཐན། ཧོང་ཀོང་། དེ་ཚོའི་གི་ཉམས་མྱོང་སོ་སོས་གི་བཤད་བྱས། རྒྱལ་ཁབ་དེའི་གི་ཨ་ནི་བགྲོ་གླེང་ནང་མཉམ་ཞུགས་བྱེད་ཐུབ་པ་དེ་ང་རང་ཚང་མས་གི་གང་ལྟར་ཅིག་གང་ལྟར་རྒྱལ་ཁ་ཅིག་རེད་དྲན་གྱི་འདུག་གཞི་རྩའི་Democratic Alliance་ཞེས་དམངས་གཙོ་མནའ་འབྲེལ་ཆབ་སྲིད་ཚོགས་པ་དེ་བཞིན་ཨོ་སི་ཀྲེ་ལི་ཡའི་ནང་གནས་བཞུགས་སྤྱི་ཟུར་སྐྱིད་འཛོམས་གདུང་འདུས་ལགས་གཙོས་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་ཡུ་གུར་ཐོབ་ཐང་རྩོད་ལེན་པ། དེ་བཞིན་ཧོང་ཀོང་གི་གཞོན་སྐྱེས་ལས་འགུལ་བ་བཅས་མི་སྣ་ལྔ་ལས་གྲུབ་པའི་མཉམ་རུབ་ཀྱིས་རྒྱ་ནག་ལ་གདོང་ལེན་གཙོ་བཟུང་གིས་གསར་འཛུགས་གནང་བ་ཞིག་དང་། ཡང་ཆབ་སྲིད་ཚོགས་པའི་འོས་མི་ཁོངས་སུ་ཡོད་པའི་སྤྱི་ཟུར་སྐྱིད་འཛོམས་གདུང་འདུས་ལགས་ནི་ཨོ་སི་ཀྲེ་ལི་ཡའི་བེ་ནེ་ལོང་ས་གནས་ནས་བཞེངས་པ་ཆགས་ཀྱི་འདུག་ང་རང་ཚོའི་གི་རྒྱལ་ཁབ་སོ་སོའི་གི་ད་གང་ལྟར་རྒྱ་ནག་སྒང་ལ་ལངས་ཕྱོགས་འགྱུར་བ་འགྲོ་དགོས་ཡོད་ན། གྲོས་ཚོགས་ནང་ལ་བགྲོ་གླེང་སླེབས་དགོས་ཡོད་ན་བོད་ཐོག་ལ། གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་བཏོན་དགོས་ཡོད་ན། བོད་པའི་འཐུས་མི་ཕ་གིའི་ནང་སླེབས་ཐུབ་པ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ཆབ་སྲིད་ཚོགས་པ་ག་འདྲའི་འདྲ་པོ་ཞིག་ནས་སོ་སོའི་གི་ལྟ་གྲུབ་གཞི་བཟུང་རེད་བ། གཡས་ཕྱོགས་གཡོན་ཕྱོགས་ག་འདྲའི་འདྲ་པོ་ཞིག་ནས་དེའི་ནང་ལ་ད་ལྟ་ནས་ཅིག་གང་ལྟར་མཉམ་ཞུགས་བྱེད་ཐུབ་པ་དེ་གལ་ཆེན་པོ་མཐོང་གི་འདུག་སྐྱིད་འཛོམས་གདུང་འདུས་ལགས་ནི་རྒྱ་གར་ལ་སྐྱེས་ཤིང་ཨོ་སི་ཀྲེ་ལི་ཡའི་ནང་གཞིས་སྤོ་གནང་བྱས་ལོ་ངོ་16་ཙམ་འགྲོ་གི་འདུག་ལ། ད་རེས་ཁོང་གིས་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མིར་བཞེངས་ཡོད་པ་དེ་ནི་ལོ་རྒྱུས་ཐོག་བོད་རིགས་ཤིག་ཨོ་སི་ཀྲེ་ལི་ཡའི་གི་ཆབ་སྲིད་ནང་འོས་བསྡུ་རྩོད་ལེན་གནང་མཁན་ཆེས་ཐོག་མ་དེ་ཆགས་ཀྱི་འདུག་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡོ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་མི་ཤེལ་བྷ་ཆེ་ལེ་ཊི་མཆོག་ལ་ཤར་ཏུར་ཀི་སི་ཐན་གྱི་བཀག་ཉར་ཁང་ཁག་ལ་ཕེབས་སྐྱོད་ཐོག་ཚད་བཀག་དང་མི་སྒེར་བ་ཐུག་འཕྲད་གནང་དུ་མ་བཅུག་པ་ཁག་ལ་བློ་འགྱོད་ཡོད་པའི་སྐོར་གསུངས་ནས་སྐྱོན་བརྗོད་བྱས་འདུག་ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་མི་ཤེལ་བྷ་ཆེ་ལེ་ཊི་མཆོག་རྒྱ་ནག་ནང་གཟིགས་སྐོར་དུ་ཕེབས་སྐབས། རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་གཏོང་སའི་མི་རིགས་དང་མི་སྒེར་བ། དེ་བཞིན་ཤར་ཏུར་ཀི་སི་ཐན་ནང་གི་འཛིན་བཟུང་བཀག་ཉར་ཁང་ཁག་ལ་ཕེབས་སྐྱོད་བྱ་རྒྱུའི་ཐོག་ཚད་བཀག་བཟོས་པར་བློ་འགྱོད་ཡོད་པ་དང་། རང་དབང་གི་ཐོག་ནས་རྟོག་ཞིབ་བྱ་ཆོག་པ་དང་། དངོས་བདེན་འཚོལ་ཞིབ་དང་དཔྱད་ཞིབ་ནན་མོ་བྱེད་དུ་བཅུག་པ་ཁོ་ནས་ད་གཟོད་ཤར་ཏུར་ཀི་སི་ཐན་ནང་གི་གནས་སྟངས་ངོ་མ་དེ་ཤེས་རྟོགས་ཐུབ་པའི་ཐབས་ལམ་ཁོ་ན་དེ་ཡིན་ཚུལ་གསུངས་འདུག་ ད་རེས་ཀྱི་གཟིགས་སྐོར་དེ་ནི་རྟོག་ཞིབ་གནང་རྒྱུའི་ཆེད་དུ་མ་ཡིན་པར་གསུངས་པར་བརྟེན་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལ་རང་དབང་གི་སྒོ་ནས་ཞི་བའི་མི་མང་གི་ཚོགས་སྡེ་ཁག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན། དེ་བཞིན་བཀག་ཉར་ཁང་ཁག་ལ་དངོས་སུ་ཕེབས་རྒྱུར་རྒྱ་ནག་གཞུང་གིས་ཚད་བཀག་བྱས་པའི་རྐྱེན་གྱིས། ཁོང་གིས་ཤར་ཏུར་ཀི་སི་ཐན་ནང་གི་ཆབ་སྲིད་ཀྱི་སློབ་གསོ་བསྐྱར་མ་སྤྲོད་ཡུལ་ཁག་ལ་ཆ་ཚང་རྟོག་ཞིབ་གནང་ཐུབ་ཀྱི་མེད་པའི་སྐོར་གསུངས་འདུག་ལ། ད་དུང་ཁོང་གིས་ཡོ་རོབ་མཐུན་ཚོགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་དྲ་རྒྱ་བརྒྱུད་ནས་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་རྟོག་ཞིབ་གནང་ཚུལ་གསལ་བསྒྲགས་གནང་ཟིན་པ་ཁག་ལ་གལ་ཆེའི་ནང་ནས་འགངས་ཆེན་དུ་བརྩི་དགོས་པའི་སྐོར་སྐུལ་ལྕག་གནང་འདུག། དེ་མིན་དེའི་སྔོན་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་གིས་རྒྱ་ནག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གཟིགས་སྐོར་གནང་བ་དེ་བེད་སྤྱོད་ལོག་པ་གཏོང་རྒྱུར་ཨ་མི་རི་ཀའི་ངོས་ནས་བློ་འཚབ་གནང་གི་ཡོད་པ་སོགས་གསུངས་ནས་སྐྱོན་བརྗོད་བྱས་འདུག། བོད་རིགས་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་ཐོག་མཉམ་ཞུགས་གནང་རྒྱུ་ཡིན་པའི་ཐད། འདི་ག་རླུང་འཕྲིན་ཁང་གི་སྒང་ཏོག་གི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཡིན་པའི་བོད་རིགས་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་འདི་ཚེས་21་དང་22་ཉིན་གཉིས་རིང་ཧི་མ་ཅལ་མངའ་སྡེའི་སིར་མོར་རྫོང་ཁོངས་ནང་གི་ས་གནས་པོན་ཊ་ས་ཧིབ་ཏུ་འཚོགས་པའི་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་གྱི་ཚོད་ལྟའི་དྲག་འདེམས་ནང་རྒྱ་གར་གྱི་མངའ་སྡེ་ཁག་འདྲ་མིན་ནས་ཕེབས་པའི་ཁྱོན་འགྲན་རྩོད་པ་300་ལྷག་གི་ནང་ནས་ཁོང་འདེམས་ཐོན་བྱུང་ཡོད་པ་རེད་འདུག། འདི་ཕར་སི་ཊི་ང་ཚོ་སྡེ་པ་འདི་འགྲན་བསྡུར་བྱེད་དུས་ག་ལ་ང་ཚོ་སྡེ་པ་སི་ཊེ་ཊི་ནས་ཊ་རའིལ་ཚར་རེད་བ། ཨ་ནི་སི་ཊེ་ཊི་ནས་ཊ་རའིལ་ཚར་དུས་ག་ལ་སི་ཊེ་ཊི་ནས་སེ་ལེག་ཊི་ཚར་སོང་། ཨ་ནི་སི་ཊེ་ཊི་ནས་སེ་ལེག་ཊི་ཚར་དུས་ག་ལ་འདིའི་རྗེས་ལ་བྱས་ང་ལ་འདི་པོན་ཊ་ས་ཧིབ་ལ་ང་ཚོ་འགྲན་བསྡུར་འདི་བྱས་རག་པ་རེད། ཚང་མ་འདི་སི་ཊེ་ཊི་ལ་ཨོ་ཝར་ཨོལ་སི་ཊེ་ཊི་ལ། ཨ་ནི་ཨོ་ཝར་ཨོལ་སི་ཊེ་ཊི་ནས་ང་འདི་ཕིཊ་ནེས་ཕི་ཛིག་ལ་སེ་ལེག་ཊི་ཆགས་རེད། བསྟན་འཛིན་ཆོས་འཕེལ་ལགས་རིང་མིན་ཕྱི་ཟླ་7་པའི་ཚེས་15་ནས་21་བར་ལྷོ་ཨེ་ཤི་ཡའི་གླིང་ཕྲན་མཱལ་དིབ་ནང་འཚོགས་རྒྱུའི་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་ཐེངས་54་པའི་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་དང་། དེའི་ཆེད་དུ་ཁོང་ནས་གཟུགས་པོའི་མཉེན་ལྕུག་དང་དཔུང་སྟོབས་བཅས་འགྲན་བསྡུར་རིམ་པ་ཁག་གཉིས་ཐོག་ཆ་ཤས་ལེན་ནས་སྐབས་དེ་དུས་ཨང་གྲངས་ཐོབ་པར་གཞིར་བཟུང་མཐའ་མའི་འགྲན་བསྡུར་ནང་ཆ་ཤས་ལེན་དགོས་པ་ཁོང་ནས་གསུང་གི་འདུག། འདི་ལ་ཅིག་རའུན་ཌི་གཉིས་ཡོང་གི་རེད། ཕར་སི་ཊི་ང་ཚོ་གི་འདི་པར་ཕོར་མེན་སི་ལྟ་གི་རེད། ཨ་ནི་འདིའི་རྗེས་ལ་རའུན་ཌི་ཊུ་ལ་ཅིག་ང་ཚོའི་གཟུགས་པོ་ལྟ་གི་རེད། གཟུགས་པོ་ག་འདྲས་ཡོད་མེད། ཨ་ནི་ཁོ་ཚོ་གི་འདི་འགྲན་བསྡུར་བྱས་ནས་རྗེས་ང་ཚོ་ལ་པོ་ཡིན་ཊི་སྤྲད་གི་རེད། པར་ཕོར་མེན་སི་ལ་པོ་ཡིན་ཊི་70་རག་གི་རེད། ཨ་ནི་ང་ཚོ་གཟུགས་པོ་ལྟ་ལ་རྗེས་གཟུགས་པོ་ལྟ་དུས་ག་ལ་རྗེས་པོ་ཡིན་ཊི་30་རག་གི་རེད། ཨ་ནི་འདི་གཉིས་ཨེཌ་བྱས་ནས་ཨ་ནི་ང་ཚོ་ལ་རྗེས་འགྲན་བསྡུར་བྱས་ནས་རྗེས་ག་ཚོད་རེང་ཀ་རག་གི་ཡིན་ན་འདི་གི་ཆེད་འགྲན་བསྡུར་བྱེད་ཀྱི་རེད། ཡང་ཁོང་གིས་གཟུགས་སྟོབས་ཚད་ལྡན་ཞིག་ཡོང་བ་ལ་ལུས་སྦྱོང་ཁང་དུ་ཕྱིན་པ་ཙམ་གྱིས་འགྲིག་གི་མེད་པ་དང་། གལ་ཆེ་ཤོས་ལུས་སྦྱོང་སློབ་ཁྲིད་གནང་མཁན་ཚད་ལྡན་ཞིག་དགོས་པ་དང་། དེ་ལས་གལ་ཆེ་བ་ཞིག་ནི་ལུས་སྦྱོང་དང་མཉམ་དུ་ཟས་སྤྱོད་འཕྲོད་བསྟེན་དང་མཐུན་པར་བྱེད་པའི་གོམས་གཤིས་འཇགས་རྒྱུ་གལ་འགངས་ཆེན་པོ་ཡིན་པ་ཁོང་ནས་གསུང་གི་འདུག། ཀོན་སིས་ཊེན་དང་ཌི་སི་པི་ལིན་ཡག་པོ་ཆགས་ན་ཨ་ནི་གཟུགས་པོ་ཡག་པོ་ཆགས་ཀྱི་རེད་བ། ཀོན་སིས་ཊེན་མེད་ན་འདི་ང་ཚོས་ག་དུས་ཡིན་ན་ཨེག་སར་སའིཛ་བྱེད་ཡ་སླེབས་དགོས་རེད། ཨེག་སར་སའིཛ་མ་བྱས་ན་ཨ་ནི་འདི་ད་ཕན་ཐོགས་ཀྱི་མ་རེད། ཨ་ནི་འདི་བྱས་ན་འདིའི་རྗེས་ལ་ཁ་ལག་ཡག་པོ་ཅིག་ཟ་དགོས་རེད། ཁ་ལག་པུ་ར་སྤང་དགོས་རེད། Boil food, boil chicken, protein diet ཟ་དགོས་རེད། འདི་མ་ཟ་ན་ཨ་ནི་འདི་ཁེ་ཡོད་མ་རེད། ཡང་བསྟན་འཛིན་ཆོས་འཕེལ་ལགས་ཀྱི་ལུས་སྦྱོང་སློབ་སྟོན་པ་ཝི་རེན་དར་སིང་ལགས་ཀྱིས་གསུང་ཡག་ལ། इसका तो मेन क्या है, अच्छा है कि ये डिसिप्लिन है, क्योंकि मेन वर्कआउट करने और जिम में आने से नहीं होता खाली ना। བསྟན་འཛིན་ཆོས་འཕེལ་གྱི་གཟུགས་སྟོབས་དང་གཟུགས་དབྱིབས་ཚད་ལྡན་ཞིག་ཆགས་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི་ལུས་སྦྱོང་དང་མཉམ་དུ་ཁོང་གིས་ཉིན་ལྟར་ཟས་སྤྱོད་ཐོག་སྒྲིག་ལམ་ཡག་པོ་འཁྱེར་ནས་དུས་ཡུན་ཐུང་ཐུང་ཞིག་གི་ནང་ལ་ཡར་རྒྱས་ཆེན་པོ་བྱུང་ཡོད་པ་དང་། ད་དུང་ཡང་དེ་ལས་ཡར་རྒྱས་མང་བ་ཡོང་ངེས་རེད། ལྷག་པར་དུ་ཁོང་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་ནང་མཉམ་ཞུགས་གནང་རྒྱུ་ཡིན་དུས་ཁོང་ལ་སྦྱོང་བརྡར་དམིགས་བསལ་དང་འཕར་མ་ཞིག་གནང་བཞིན་ཡོད་ཅེས་གསུང་གི་འདུག། བསྟན་འཛིན་ཆོས་འཕེལ་ལགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་སྐྱེས་པ་ཞིག་དང་། ཁོང་ནས་གཞི་རིམ་སློབ་སྦྱོང་སྒང་ཏོག་ཀིརྟི་ཁང་སློབ་གྲྭ་དང་། དེ་ནས་འཛིན་རིམ་11་དང་12་བཀྲ་ཤིས་རྣམ་རྒྱལ་སློབ་གྲྭ་དང་། དེ་རྗེས་ཀོལ་ཀ་ཏ་མཐོ་རིམ་སློབ་གྲྭ་ནས་གཙུག་ལག་སློབ་ཐོན་བྱུང་ཡོད་འདུག། ཁོང་ད་ལྟའི་ཆར་འབྲས་གཞུང་ནང་སྲིད་ལས་ཁུངས་ནང་ཕྱག་ལས་གནང་མུས་ཡིན་པ་མ་ཟད། དུས་ཚོད་ནམ་བྱུང་ལ་ལུས་སྟོབས་སྦྱོང་བརྡར་ཁང་དུ་སྦྱོང་བརྡར་གནང་གི་ཡོད་པ་རེད་འདུག། ཁོང་ནས་ཕྱི་ལོ་2017་ལོ་ནས་དངོས་སུ་ལུས་སྟོབས་སྦྱོང་བརྡར་འགོ་འཛུགས་ཀྱིས་འདས་པའི་ལོ་ལྔའི་ནང་ཁོང་ནས་གཟུགས་སྟོབས་འགྲན་བསྡུར་མང་པོའི་ནང་ཞུགས་མྱོང་ཡོད་པ་མ་ཟད། བྱ་དགའ་ཡང་མང་དག་ཞིག་ཐོབ་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལྷན་རྒྱས་རྣམ་པ། དེ་རིང་གི་ང་ཚོའི་བརྙན་འཕྲིན་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།